ཡིན་གྱི་ད་ཡིན་ཁ་ནས། རྒྱལ་པོའི་ཁབ་རྒྱལ་པོའི་ཁབ་ཟེར་ཞིང་ད་སངས་རྒྱས་སི་མཁར། ཀ་པིལ་ཝ་སྟུ་ཟེར་ས་ཡིན་གྱི་འདུག་ཡ་ཇི་ད་སངས་རྒྱས་སི་མཁར་ཡིན་ཚུགས། ये मतलब कपिल वस्तु यही है ना? कपिल वस्तु जिला हो, वहाँ को घर चाहिँ अर्कै हो, दरबार अर्कै हो। यो चाहिँ ज्ञान प्राप्त गरेर पहिलोचोटि आफ्नो आमा हिंदी बता दे, हिंदी में। हिंदी समझ। ज्ञान प्राप्त करने के बाद पहली बार इसी जगह आकर के अपने माता पिता से भेंट किए थे। ཡི་ག་དེ་ནས་མ་མ་ཟེར་ཞིག་མ་དང་སངས་རྒྱས་ལ་ཧྲ་ག་ན་ཨ་མ་མ་བྱུང་། དེ་ཟེར་དེ་ནས་ཅི་ལོ་སངས་རྒྱས་ལ་ན་བཟའ་ཕུལ་ས་ནང་ལ་ཡ། ཡིན་ནི་ད་ཁོ་རང་མཁར་དེ་ཡིན་ཚུགས། དེ་ནས་ཨ་ག་ནས་ཅིག་འདུག་དེ་ནས་སངས་རྒྱས་སི་སྲས་སྒྲ་གཅན་འཛིན་ཟེར་ད་རྒྱལ་པོ་རཱ་ཧུལ་ཟེར། དེ་དེ་ནས་གྲྭ་པ་བཅོས་སའི་ས་ཀྱད། འོ་དེ་ནང་ཟེར་འདུག་ཡ་ཇི། འདི་ཕྱི་ཉིན་ཁྱིམ་ཚང་ཚོང་པ་ར་ཤོག་ཤིན་འཇོག་པ་ཅིག་གོ་ཅི་ར་དང་འཁོར་དང་འཁོར་དང་ཚ་ཞིང་ལ་ཅིག་ཏུ་ཡོད་སོང་པ་ཅན། དེ་འདྲ་ཁོ་ན་འདུག་སོང་འཇོག་ར་ཤོག་ཅི་ར་ཅི་ར་གསོལ་བ་བཏབ་པ་དང་འདུག་སོང་ཁོ་ན་འདུག་ཅི་དང་བཀྲ་ཤིས་པ་རུ་མཛད་དུ་གསོལ། ད་ཡིན། ཀ་པིལ་ཝ་སྟུ་ཆོ་ག་ནི་སངས་རྒྱས་འཁོར་བ་འཇིག་གི། སངས་རྒྱས་དང་པོ་འཁོར་བ་འཇིག་གི་ཅིག་མྱ་ངན་ལས་འདས་ས་ཡིན་ནོག་ཟེར་ཏེ། ད་རྒྱ་གར་བ་ནི་འུ་ཟུག་གི་ན་ས་རྒྱབ་ཐུག་ཅིག་ཡི་གེ་མྱ་ངན་ལས་འདས་རྒྱག་ཟེར་ཏེ། ད་ང་ད་ཡང་ག་ཟུག་ཤ་ཟ་ནི་རྒྱུས་མེད་དེ་ཅིག་ཡ་ཇི་ད་ཡི་གུན་ཀ་པིལ་ཝ་སྟུ་རྒྱལ་པོའི་དེ་ནས་མཁར་ཁོ་རང་མཁར་ཤུལ་དུ་བཞུགས་ཏེ་རྒྱག་དང་ངོ་མ་ཁོ་རང་ཀ་པིལ་ཝ་སྟུ་ཡིན་ཚུགས། སངས་རྒྱས་སི་ཆུང་ཟ་ནས་བཞུགས་ས་བཞུགས་གནས། ཡི་ག་ནི་དེ་ནས་སངས་རྒྱས་བཅོམ་ལྡན་འདས་དགུང་ལོ་ཆུང་ཟ་ནས་དབུ་སྐྲ་བྲེགས་ས་དེ་ག་ཡིན་ཚུགས། ད་ཡི་ག་རྒྱ་གར་བོར་མྱོང་སྟེ། དེ་ནས་འུ་ཟུག་གི་ཕྲུ་གུ་ཆུང་ནུ་ནས་སྐྲ་བྲེག་ག་བྱེད་དུ་ཁོ་རང་ལ་བ་ལས་ཟེར། རྒྱ་གར་པ་ལ་ཁ་ཚོ་ཞིག་འདུག་གས་ཟེར། ཅི་ཡིན་པའི་ཅི་ཞིག་ཟེར་བཤད་ནི་ད་འོ་དེ་སངས་རྒྱས་ཆུང་ཟ་ནས་དབུ་སྐྲ་བྲེགས་ས་ཡིན་ནམ་ཟེར་འདུག་གས། ཀ་པིལ་ཝ་སྟུ་རྒྱལ་པོའི་མཁར། རྒྱལ་པོའི་མཁར་ཁོར་ཡུག་ने ज्ञान प्राप्त किया, इसलिए इस द्वार को मंगल द्वार बोलते हैं, लक्की गेट बोलते हैं। क्योंकि वो गए थे तो उनका सक्सेस हुआ ना, जो अपना जो एम था, जो बुद्धत्व प्राप्त करने जो हुआ उनको साथ में, तो इसलिए इस गेट को बहुत लक्की गेट बोलते हैं। बहुत महत्वपूर्ण गेट है। जो भी बुद्धिस्ट लोग आते हैं यहाँ पर, तो यहाँ पर पूजा प्रार्थना करते हैं। जैसे ये जो टांगा हुआ है, सब ये लगाते हैं। ད་ཡི་ག་ནས་རབ་བྱུང་འཁོར་བ་ངེས་འབྱུང་སྐྱེས་ཏེ་དེ་ནས་ད་སངས་རྒྱས་སི་ཆོས་ལ་སྐྱོད་ས་ནས་སྐྱོད་སའི་གེཊ་པོ་ད་ཡིན་ཚུགས་ཡ་ལེ། जो घोड़ा, जो रथ चलाता था। हाँ, जब ད་ཨ་ག་ས་ཀྱད་སྤུངས་སྤུངས་ཡོད་ད་དེ་ག་ཁོང་གི་ཆིབས་རྟ་གཞན་བཞག་ས་གཞན་ད་གན་ཐག་ཟེར་གན། འོ་དེ་ན་ཟེར་ཡ། तीन बुद्ध जन्म लिए। ཡ་ད་ཡི་སངས་རྒྱས་སི་ཡབ་ཡུམ་དེ་ནས་སྐུ་གདུང་མེ་ཕུལ་ས་ཡིན་ནོག་ཟེར་ཐུག་ཡ་ལེ། ད་ཡི་ཡབ་ཡུམ་གཟུགས། སྐུ་གདུང་མེ་ཕུལ་ས། ད་ཡི་སི་ལོ་རྒྱུས་ཡི་ག་ནས་བྲིས་སེ་འདུག་ཡ་ད་ཡི་ག་གསུང་ཆོས་ལ་ནི་སངས་རྒྱས་དང་པོ་འཁྲུངས་ས་ཡིན་ནོག་ཟེར་ཡ་རེད། རྗེ་བཙུན་ང་དང་ཨ་ཤོ་ཀའི་རྡོ་རིང་བཞིན་སངས་རྒྱས་གཉིས་པ་འཁྲུངས་ས་ཡིན་ནོག་ཟེར་ཚུགས། ད་ཨ་ཤོ་ཀའི་རྡོ་རིང་བཞིན་འདུག་ཡ་རེད། ད་ཡང་ནཱ་ལེནྡྲ་ཡིན་ནོག་ཅོ། མི་ཚེ་བའི་འཛམ་བུ་གླིང་ནས་ཟིག་མཆོད་རྟེན་རྙིང་པ་ཞིག་འདུག་རྙིང་པ་དྲག་པོ་ཞིག་ཟིག་ཅང་སི་ལ་སྐྱིད་པོ་ར། སྒོམ་རྒྱབ་པས་ན། ཚིག་སོ་སྐྱིད་པོ་ཚོར། ག་ཟུག་ཞིག་ཚོར། འོ་དེ་སྒོམ་མ་སྒོམ་མ་སྒོམ་རྒྱབ་ཟེར་མིག་བཙུམ་དེ་རྒྱབ་ན་རྒྱ་ལ་རྒྱག་ཟེར་དོ། དེ་ནི་སྟེང་ནས་ཡང་སྒོམ་རྒྱ་ལ་ཆ་ཅིག་དེ་ནི་མིག་དཔེ་རང་ཡང་ཅང་ཆ་མི་ཚུགས། སྒོམ་མ་སྒོམ་མ་སྒོམ་རྒྱབ་ཟེར་ན་མིག་མ་བཙུམ་ན་ཡེངས་ཆ་ཚུགས་པ། མིག་གི་མཐོང་ཚད་ལ་ཡེངས་ཏེ། ངས་ད་ང་རང་གི་སངས་རྒྱས་སྐུ་བལྟམས་སའི་འོ་རྒྱ་གར་ད་ཨི་ནང་སྐུ་བ་དེ་ནི་ཡུམ་སྒྱུ་མ་ལྷ་མཛེས་ཟེར་ཏེ་ལྕང་མ་ཞིག་འཐམས་ཏེ་སྐུ་བལྟམས་རྒྱག་པ་སངས་རྒྱས། འོ་དེ་ལྕང་མའི་རོ་དེ་ཨི་ནང་ནས་ཡོད་ཀྱང་ཟེར་རག་ཡ་ལེ། ད་འོ་དེ་ག་ང་རང་གི་ཅང་སི་ལ་འདུག་ཟེར་བ་དེ་རིང་། ཨི་ཁ་ནི་ཤིང་སྡོང་ལྡེ་མོ་འདུག་ཡ། མེ་ཏོག་བ་ཀན་ཞིག་ཨ།